ད་ང་རང་ང་མཚོན་རྒྱུ་ན་ད་གནའ་དང་མ་1985་གི་ལོ། ད་ཐེངས་དང་པོ་ཁྲིན་ཏུའུ་ཡོང་ནས་ཨ་ཁུ་དམུ་དགེ་བསམ་གཏན་མཆོག་གདན་དྲངས་ཡང་ང་ཚོ་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་འདིའི་སྲིད་གཞུང་གི་རྩོམ་སྒྱུར་ཁང་གི་འདིའི་ཟབ་སྦྱོང་གི་འཛིན་གྲྭ་དེ་བཙུགས་ཏེ་ཨ་ཁུ་གདན་དྲངས་ཡོང་ནི་རེད། དེ་ནས་ད་ཡང་གོ་སྐབས་འདི་དང་བསྟུན་ནས་ཨ་ཁུ་གི་སློབ་ཁྲིད་དངོས་སུ་ཉན་མྱོང་ནོ་གི་ད་སློབ་མ་ལ་ན་ཆོག་གི་སློབ་ཁྲིད་ཉན་མྱོང་ནོ་གི་མྱི་ཟེར་བ། དེ་ན་ད་སྐབས་དེ་ད་ཨ་ཁུ་གི་འདི་ཨ་ཁུ་དམུ་དགེ་བསམ་གཏན་མཆོག་གི་སློབ་ཁྲིད་གི་ཆི་ཟིག་གི་ཁྱད་ཆོས་ཡོད་གི་ཟེར་ན། མཁས་པའི་དབང་པོ་ར་མཁས་པའི་དབང་པོ་ཡིན་ན་ཁོ་ཨ་གི་བླ་བྲང་དགོན་པ་གི་དེའི་སློབ་ཁྲིད་ཡིན་ནོ་གི་དེའི་ཁྱད་ཆོས་དེ་ལྷག་པར་དུ་ཨ་གི་མཁས་པ་གི་གཟི་བརྗིད་དེ་ཡོད་ནི་མ་གཏོགས་ད་རུང་ཨ་ཁུ་འདི་ང་ཚོ་འཚོ་བ་དངོས་གི་ནང་གི་ད་རྒྱ་བོད་ཡིག་སྒྱུར་གི་ཐད་ལ་ཅིག་སྐབས་དེ་ད་སྐྱོན་བྱུང་ནོ་གི་དེ་མོ་ཐ་སྙད་སྐོར་ང་ཚོ་དཔེ་བརྗོད་མང་ང་ད་ལུང་དྲངས་ཡིན་ཁོ་གི་བཤད་ནི་རེད། དེ་ན་ད་མཁས་པ་གི་ཁྱད་ཆོས་དེ་ཆི་ལ་ན་ཕུན་སུམ་ཚོགས་པ་ཡོད་ནི་རེད། ཡང་ཨ་ཁུ་བླ་བྲང་དགོན་པ་གི་སློབ་ཁྲིད་གི་སྲོལ་རྒྱུན་གི་གཟི་བརྗིད་དེ་ར་ཡོད་ནི་ར། ཡང་དེང་རབས་གི་སློབ་མ་ཆོ་བསྟུན་ཏེ་ཡོད་གི་སློབ་མ་བསྟུན་ཤེས་ནོ་གི་དེ་འདྲ་གི་མཁས་པ་ཆེན་པོ་རེད་ཟེར་གོ་ནོ།